དང་ཐོག་ཨོ་ལྷན་རྒྱས་སྐུ་ཁམས་བཟང་། ནི་དེ་རིང་གི་ས་སྐྱ་ལེགས་བཤད་ཀྱི་འགྲེལ་པ་དེ་མར་ཞུ་གི་ཡིན། དང་ཐོག་སོ་ནམ་ལོ་གསར་ལ་རོལ་མཁན་གྱི་སྤུན་མཆེད་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལ་སྐུ་ཁམས་གསལ་ཐང་དང་ཐུགས་འདུན་ལྷུན་གྲུབ་ཡོང་བའི་སྨོན་འདུན་ཞུ་གི་ཡིན། ད་དེ་ནས་དེ་རིང་ཞུ་བར་བྱ་བའི་ས་སྐྱ་ལེགས་བཤད་ཀྱི་ནང་དོན་འདི། ས་སྐྱ་ལེགས་བཤད་རབ་བྱེད་དགུ་པ་ཆོས་བདག་པོའི་ཤོ་ལོ་ཀ་37་པ། 38་པ། 39་པ། འདི་གའི་གསུམ་ཆགས་ཀྱི་འདུག་ད་དེ་རིང་ཞུ་བར་བྱ་བའི་ནང་དོན་ནང་ལོགས་ལ་གཙོ་བོ་ད་ང་རང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ལས་འདི་བྱེད་པའི་སྐབས་སུ་བློ་རྩེ་གཅིག་སྒྲིམ་དང་ནུས་པ་ཡོངས་རྫོགས་འདོན་དགོས་པ། མདོར་བསྡུས་ན་སེམས་ཀྱི་གཏིང་ནས་དགའ་སྤྲོ་ཡོད་པའི་སྟེང་ནས་སེམས་གནས་དགོས་པ་ཟེར་ཡ་འདི་གལ་ཆེན་པོའི་སྐོར་ཅིག་འདི་ནང་མར་གསལ་བཤད་གནང་ཡོང་གི་འདུག་ད་འདིའི་ནང་ནས་ཤོ་ལོ་ཀ་དང་པོ་འདི། འདུ་འཛི་སྤངས་པ་བདེ་བ་འདི། མི་སྣ་བཟང་པོ་རྣམས་དང་འགྲོགས། དུག་སྦྲུལ་གསོ་བ་གང་ལ་རུང་། གསོ་ན་བཟླས་བརྗོད་བརྩོན་པར་བྱ། ཟེར་ནས་ཤོ་ལོ་ཀ་འདི་ཡོང་གི་ཡོད་རེད། ད་ཤོ་ལོ་ཀ་འདིས་ང་རང་ཚོ་ལ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། རབ་བྱུང་བ་ཡིན་ན་འདུ་འཛི་སྤངས་པ་ཟེར་ལབ་ཡོང་དུས། ད་སོ་སོའི་དམིགས་ཡུལ་ཅིག་ཡོད་རེད་པ། དམིགས་ཡུལ་ཡང་མིན་ན་དོན་སྙིང་ལྡན་པའི་བྱ་བ། ད་ག་ནང་བཞིན་མི་གཞན་དག་ལ་ཕན་རླབས་པོ་ཆེ་ཐོགས་རྒྱུ་ཡོད་བསྡད་པའི་ལས་ཀ་ཅིག་འགོ་བརྩམས་རྗེས་མཇུག་སྐྱེལ་ཐུབ་པའི་གྲ་སྒྲིག་བྱེད་ཀྱི་ཡོད་ན། ད་འདུ་འཛི་སྤངས་ཟེར་ཡ་དེ་དེ་ལ་འཕྲོད་པ་མེད་མགྱོགས། ཨ་ནི་གཞན་དག་ཅིག་དང་འགྲོགས་པ་ཡིན་ན་སོ་སོའི་ལས་ཀ་དེ་ལ་གནོད་སྐྱེལ་མཁན། བྱ་བཟང་ལས་བཟང་དེ་ཚོ་འགོག་རྐྱེན་བཟོ་མཁན་ཡོད་པ་ཡིན་ན་དེ་ཚོ་དང་ཕར་རྒྱང་རིང་ཙམ་བྱེད་དགོས་ཀྱི་རེད་ཟེར་བྱས་འོ་དེ་འདྲའི་ཅིག་གསུང་གི་འདུག་དེའི་ནང་ལ་ད་ལྟ་འདུ་འཛི་སྤངས་ཞུ་ཡ་དེ་ད་ང་རང་ཚོས་ཕྱོགས་གང་ཐད་ནས་གོ་བ་ལེན་ཡ་ཡོད་རེད་པ། དཔེར་ན་ང་རང་ཚོ་སེམས་ལ་ཨ་ནི་ཅིག་ལྷོད་ལྷོད་འདྲ་པོ་བྱས་ནས་ཟང་ཟིང་གི་འཚོ་བ་དང་ཁ་བྲལ། དམིགས་པ་གཅིག་འདྲ་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་ཡོད་ན། འདིའི་ནང་ལོགས་ཀྱི་འདུ་འཛི་སྤངས་ཟེར་ཡ་དེ་ད་ང་རང་ཚོས་ཅ་ཅོ་འུར་ཟིང་གི་སྒྲ་ཡོད་མགྱོགས་དཀྱིལ་ལ་བསྡད་པ་ཡིན་ན་སེམས་གནས་ཀྱི་མ་རེད་པ། དཔེར་ན་དེབ་འདྲ་པོ་ཅིག་ཀློག་ཡག་བྱས་བྱས་འདིའི་ནང་དོན་དེ་ཚོ་ལ་བསམ་བློ་ཞིབ་པོ་ཅིག་བཏང་དགོས་ཀྱི་ཡོད་ན། ང་ཚོས་ཟང་ཟིང་ཆེ་བའི་ས་ཆ་ལ་བསྡད་ན་གནོད་དང་ཤུགས་རྐྱེན་འདྲ་ཡོང་གི་ཡོད་རེད་པ་ཚུར་ལ། བྱས་ཙང་འདུ་འཛི་སྤངས་ཟེར་དེ་དེ་འདྲས་ལ་གསུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོས་འདུ་འཛི་སྤངས་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་དུས་སེམས་ལ་ཨ་ནི་ཞི་དུལ་དང་ལྷིང་འཇགས་ཡོད་པའི་བདེ་སྐྱིད་ཅིག་སླེབས་ཡོང་གི་རེད་ཟེར་བྱས་འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་གལ་སྲིད་འདུ་འཛི་མ་སྤངས་པ་བྱས་བྱས་འདུ་འཛིའི་དཀྱིལ་ལ་འགྲོ་གི་ཡོད་ནའི་ལས་ག་འདྲས་བྱས་བྱས་འགྲོ་དགོས་རེད་ལབ་ཡོང་དུས། མི་སྣ་བཟང་པོ་རྣམས་དང་འགྲོགས་ཟེར་ནས། འོ་དེ་འདྲས་ཅིག་གསུངས་ཡོང་གི་འདུག་གལ་སྲིད་ང་རང་ཚོ་ད་མི་མང་པོ་དང་འབྲེལ་གཏུག་བྱས། ཨ་ནི་དེ་འདྲས་ཅིག་གི་མི་མང་པོ་ཚོགས་ས་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ན་མི་བཟང་པོ་ཚོགས་ས་དང་མི་བཟང་པོ་དང་འབྲེལ་བ་བྱེད་དགོས་ཀྱི་རེད། འོ་དེ་འདྲས་ཅིག་གསུང་གི་ཡོད་རེད། རྒྱུ་མཚན་ག་རེ་ལབ་དུས་ཁྱེད་རང་ཤུགས་རྐྱེན་ངན་པ་ཐེབས་བྱས་ཁྱེད་རང་ཡང་ངན་པ་ལ་ཡར་འགྱུར་ཤེས་ཀྱི་མ་རེད། བཟང་པོ་དང་འགྲོགས་པ་ཡིན་ན་ཁྱེད་རང་ལ་བཟང་པོའི་འོད་ཟེར་དེ་འཕྲོས་བྱས་ཁྱེད་རང་ཡང་བཟང་པོ་ཆགས་ཀྱི་རེད་ཟེར་བྱས་ད་གསུང་རྒྱུ་དེ་འདྲས་གསུང་གི་ཡོད་རེད་པ། དེ་ནས། ད་ཡིན་ནའི་ང་རང་ཚོས་ཐུགས་བསམ་བཞེས་དགོས་ཡ་རེད་པ། མི་ཟེར་དེ་སོ་སོ་ལ་རང་ཚུགས་ཐུབ་པ་ཅིག་མེད་པ་ཡིན་ན། བཟང་པོ་དང་ངན་པ་བདམས་ཟེར་དེ་ལས་དཀའ་ལས་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་སོ་སོ་ལ་བསམ་བློ་ཅིག་ཡོད་པ། རྩ་དོན་ཅིག་ཡོད་པ། སོ་སོ་ལ་ཨོ་ང་ཚད་འདི་ནས་བརྒལ་ན་བྱེད་ཀྱི་མིན་བསམ་ཡག་གི་ཚད་ཐིག་ཅིག་དང་པོ་ནས་སོ་སོའི་བསམ་བློ་བཏང་སྟངས་དང་གོམས་གཤིས་དང་སློབ་སྦྱོང་གིས་བཟོས་པ་ཡིན་ན་སྤྱི་ཚོགས་ཁོ་རང་བཟང་པོ་འདྲ་པོ་ཅིག་ཆགས་བསྡད་ཅིག་ཡོང་གི་ཡོད་རེད་པ། བྱས་ཙང་འདི་ང་རས་བལྟས་པ་ཡིན་ན་ཡག་ཤོས་མེད་འགྲོ། འོ་དེ་འདྲའི་ཅིག་བསམ་གྱི་འདུག་དེ་གཅིག་བྱས། འདི་ནས་དཔེ་ཅིག་བཞག་གནང་གི་ཡོད་རེད། དུག་སྦྲུལ་གསོ་ཉན་གྱི་མ་རེད། ད་དེ་དཔེ་བཤད་དགོས་རེད། ད་གྲོགས་པོ་ངན་པ་དང་དུག་སྦྲུལ་ཟེར་ཡ་དེ་ཚོ་ད་འདྲ་པོ་རེད་ཟེར་དགོས་རེད། དུག་སྦྲུལ་གསོས་པ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ་ཨ་ནི་རང་གི་སྲོག་ལ་དུག་ཞུགས་བྱས་སྲོག་འཕྲོག་ཡག་གི་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་དུས་དུག་སྦྲུལ་གསོ་ཉན་ཡིན་པ་ཡིན་ན་ཨ་ནི་སོ་སོ་ལ་འགོག་སྲུང་བྱེད་ཡག་གི་ནུས་པ་དགོས་རེད། ཡང་མིན་ན་རང་སྔགས་མཁས་པ་དེ་འདྲས་དུག་སྦྲུལ་གྱི་སོ་བརྒྱབ་པ་ད་ག་སྔགས་བརྒྱབ་བྱས་ལམ་སང་དུག་བཏོན་ཡག་དང་དྲག་ཡག་དེ་འདྲས། ཡང་མིན་ན་བཟླས་བརྗོད་ཟེར་ལབ་ཡོང་དུས་ཙམ་པ་ཨ་ནི་ཅིག་ལྷ་དེ་འདྲས་སྒྲུབ་བྱས་སྔགས་བགྲངས་བྱས་སྔགས་བསགས་བྱས་སོ་སོ་ལ་དུག་སྦྲུལ་གྱིས་གནོད་སྐྱེལ་མ་ཐུབ་པ་དེ་འདྲས་བཟོས་ན་མ་གཏོགས་དུག་སྦྲུལ་གསོས་པ་ཡིན་ན་རང་གི་སྲོག་ལ་ཉེན་ཁ་འདུག་ཨ་ཟེར། འོ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བྱས་ང་རང་ཚོ་ལ་ད་ཤོ་ལོ་ཀ་དང་པོ་དེ་སློབ་གསོ་དེ་འདྲས་ཅིག་སྐྱོན་གནང་གི་འདུག་ད་དེ་ཡང་ང་རང་ཚོས་བསམ་གཞིག་དང་བཅས་ཏེ་བྱེད་དགོས་ཡ་གལ་ཆེན་པོ་རེད། ད་དེ་ནས་ཤོ་ལོ་ཀ་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན་དེ་གསུང་གི་འདུག་ སེམས་ནི་རྣམ་པར་གཡེང་བ་ལ། དམ་ཆོས་སྒྲུབ་པའི་གོ་སྐབས་མེད། ཉེ་བར་ཞི་བར་གནས་པ་ལ། སེམས་ནི་ལས་རུང་ཤིན་ཏུ་ཉེ། ད་དེ་དཔེ་ཡག་པོ་ཡོད་རེད་པ། སེམས་རྣམ་པར་གཡེང་བ་ཟེར་ལབ་ཡོང་དུས་ད། དཔེར་ན་ང་རང་ཚོ་ནམ་རྒྱུན་ད་ག་རེད། དཔེ་ཆ་གཅིག་གི་དོན་དག་ལ་བསམ་བློ་བཏང་བྱས་ད་ང་ནམ་རྒྱུན་ཁོང་ཁྲོ་ཚ་པོ་ཡོད། ལེ་ལོ་ཚ་པོ་ཡོད། ཕྲག་དོག་དང་ཞེ་སྡང་ཚ་པོ་ཡོད། མི་གཞན་དག་ལ་ཁྱོན་ནས་བསམ་ཤེས་བྱེད་ཐུབ་ཀྱི་མེད། རང་ཤེད་ཚ་པོ་ཡོད། ད་དེ་རིང་ངས་བསམ་བློ་བཏང་སྟངས་དེ་འདྲ་ཞིག་བཏང་བྱས་ང་རའི་སེམས་ལ་འགྱུར་ལྡོག་བཏང་གི་ཡིན་ཟེར་ལབ་ཡོང་དུས་བསམ་བློ་ཡག་པོ་ཅིག་བྱུང་བ་རེད་པ། ད་ཡིན་ནའི་འདིས་སོ་སོའི་སེམས་ལ་ཤུགས་རྐྱེན་སྤྲད་པ་ལ་ངེས་པར་དུ་ལོ་དང་ཟླ་བའི་འགྲོས་རིམ་ཅིག་མེད་པ་ཡིན་ན་ལམ་སང་སེམས་ཀྱི་རྙོག་དྲ་ཟེར་དེ་ཕར་བཏོན་བདེ་པོ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་བསྡད་དུས་ང་རང་ཚོ་གོམས་གཤིས་ཟེར་ཡ་དེ་རྒྱུན་བསྐྱངས་བྱས་ལོ་དང་ཟླ་བ་བསྡད་དགོས་ཡ་དེ་གལ་ཆེན་པོ་ཆགས་འགྲོ་གི། ད་ཡིན་ནའི་ལས་གལ་སྲིད་ཁྱེད་རང་ལ་སེམས་གཡེང་ཡག་ད་སེམས་གཡེང་ཟེར་ཡ་དེ་དཔེར་ན་ང་ཚོས་བཟོད་པ་འདྲ་པོ་ཅིག་སྒོམ་གྱི་ཡོད་ན་བཟོད་པ་མིན་པའི་བྱ་སྤྱོད་མང་ཆེ་ད་སེམས་གཡེང་སྐྱོ་ཆགས་འགྲོ་གི་རེད། དཔེར་ན་ང་རང་ཚོས་སྐད་ཡིག་སྦྱངས་པ་ཡིན་ནའི་ད་ག་རེད། བོད་ཡིག་ཅིག་སྦྱངས་ཡོང་དུས་དེའི་སེམས་ནས་ཅིག་ཨ་ལས་ཁོ་རང་ཡག་པོ་ཅིག་རང་མགོ་ཐོན་འདོད་པོ་འདུག་ཨུ་ཚུགས་མ་བརྒྱབ་པ་བྱས་ཡང་གཞན་དག་ཅིག་བྱས་ཡང་གཞན་དག་ཅིག་བྱས་ན་ང་ཚོའི་ཡོན་ཏན་ལས་འབྲས་བུ་ཁྱོན་ནས་ཐོན་ཡ་མེད་པ་ནང་བཞིན། ཨ་ནི་ག་རེ་བྱས་པ་ཡིན་ནའི་ལས་སེམས་གཡེང་ཟེར་ཡ་དེ་ཆགས་འགྲོ་གི་རེད། ག་རེ་བྱེད་དགོས་འདུག་ལབ་སོང་ན་བློ་རྩེ་གཅིག་སྒྲིམ་བྱས་བྱས་ནུས་པ་གཅིག་ལ་བཏོན་བྱས་ཨ་ལས་གྲུབ་འབྲས་ཐོན་རུ་བཅུག་བྱས་ཨུ་ཚུགས་དགའ་རོགས་ཅིག་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ག། དེ་འདྲ་ཡིན་དུས་སེམས་ནི་རྣམ་པར་གཡེང་བ་ལ་དམ་ཆོས་སྒྲུབ་པའི་གོ་སྐབས་ཡོང་གི་མ་རེད། འདི་ད་ག་རེད་རེད་པ། དཔེར་ན་ང་རང་ཚོ་རྣམ་གཡེང་ཟེར། དཔེར་ན་དེང་གི་ཆ་ལ་ང་རང་ཚོ་མང་ཆེ་ཅིག་ཁ་པར་ནང་ལོགས་ལ་ད་འཚོ་བ་སྐྱེལ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་དོན་དག་ཡོད་པ་དང་མེད་པ་ཟེར་ང་ཚོས་དབྱེ་འབྱེད་ཀྱིས་གཏོང་གི་མ་རེད། ཆོབ་ཚ་པོ་འདྲ་ཅིག་ཡོད་པ་ཡིན་ན། དེ་འདྲའི་ཅིག་ལ་སེམས་གཡེང་བྱས་སོ་སོའི་དོན་སྙིང་ལྡན་པའི་བྱ་བའི་དུས་ཚོད་མང་པོ་ཅིག་ད་གས་འཕྲོ་བརླག་བཏང་ཤེས་ཀྱི་ཡོད་རེད་པ། ད་དཔེ་ཡག་ཤོས་འདི་ཆགས་འགྲོ་གི་རེད། ད་ང་རང་ཚོ་ལོ་ཕྱིན་ཟླ་བ་ཕྱིན་བྱས་འཇོག་སྡོམ་ཞིག་བརྒྱབ་པ་ཡིན་ན་ད་འདིའི་ནང་ལ་འཛུལ་བའི་འབྲས་བུ་འདི་ཡིན་ཟེར་བྱས་ང་རང་ཚོ་ལ་རྡོག་རྡོག་ཅིག་བསྟན་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་གས་ཚང་མ་ག་རེའི་འབྲས་བུ་རེད་ལབ་སོང་ན་སོ་སོའི་སེམས་དེ་སོ་སོས་ཉར་མ་ཐུབ་བྱས་བྱས་སེམས་དེ་ག་པར་འགྲོ་གི་ཡིན་ཟེར་བྱས་བཏང་པའི་འབྲས་བུ་ངན་པ་དེ་གས་རེད་པ། བྱས་ཙང་འདི་ཡིན་དུས་སེམས་རྣམ་པར་གཡེང་བ་ལ་དམ་ཆོས་སྒྲུབ་པའི་གོ་སྐབས་མེད་པས་མ་ཚད་སེམས་རྣམ་པར་གཡེང་བ་ལ་ལས་ཀ་འབྲས་བུ་ཡོད་པ་ཅིག་བྱེད་ཐུབ་ཡག་གི་གོ་སྐབས་ཡོད་མ་རེད། མཁས་དབང་བྱེད་པ་བསམ་ནས་གོ་སྐབས་ཡོད་མ་རེད། ཨ་ནི་མི་ལ་སྐད་ཆ་ཡག་པོ་ཞིག་བཤད་པ་བསམ་ནས་ནི་གོ་སྐབས་ཡོད་མ་རེད། སོ་སོའི་ཕ་མ་དང་མཉམ་པོ་ཨ་ནི་ཅིག་ཆུ་ཚོད་གཉིས་གསུམ་ཞིག་བསྡད་རྗེས་ཕར་ཚུར་སེམས་ཀྱི་སྐད་ཆ་ཉན་ལྷོད་ལྷོད་བྱས་ཕ་མ་ལ་བསྙེན་བཀུར་ཞབས་ཏོག་འདྲ་པོ་ཞུས་བསམ་ནས་ནི་དུས་ཚོད་རག་གི་ཡོད་མ་རེད། བུ་ཕྲུག་ལ་སློབ་གསོ་ཡག་པོ་ཞིག་བརྒྱབ་བསམ་ནས་ནི་དུས་ཚོད་རག་གི་ཡོད་མ་རེད། བྱས་ཙང་ད་ལྟ་སེམས་རྣམ་པར་གཡེང་ཟེར་ཡ་དེ་ཕྱོགས་ག་ནས་བསྡད་ནས་ལས་ཉེས་པ་ལྗིད་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་ག་འདྲ་བྱེད་དགོས་རེད་ལབ་སོང་ན། ད་ལྟ་འདིའི་ནང་ལོགས་ལ་འདི་གསུང་གི་འདུག་ག། དམ་ཆོས་སྒྲུབ་པའི་གོ་སྐབས་མེད་ཟེར་ཡ་ཅིག། ད་དེ་ང་རང་ཚོས་ཐུགས་བསམ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དཔེར་ན་ང་རང་ཚོ་སེམས་ཀྱི་ཡོན་ཏན་བསམ་བློ་འདྲ་པོ་བཏང་པ་ཡིན་ན། ནམ་རྒྱུན་ང་རང་ཚོ་མི་མང་ཆེ་གིས་ད་ང་གོ་སྐབས་རག་མི་འདུག་དུས་ཚོད་རག་མི་འདུག་ཟེར་ཡ་དེ་ལབ་ཡ་དེ་སྦས་ཤོས་ཆགས་འགྲོ་གི་ཡོད་རེད་པ། དཔེར་ན་རང་དེ་མ་སྦྱངས་པ་ག་རེ་ཡིན་པ་མ་བྱས་པ་ག་རེ་ཡིན་པ་ལབ་དུས་ང་གོ་སྐབས་རག་མ་བྱུང་དུས་ཚོད་རག་མ་བྱུང་ཟེར་ཁ་འདྲི་ལྟ་རྐྱང་བྱས་བྱས་ལན་འདི་རྒྱབ་ཀྱི་ཡོད་རེད་པ། ད་ཡིན་ནའི་ང་རང་ཚོ་དུས་ཚོད་བཙལ་བ་ཡིན་ན་མ་རྙེད་པ་ཅིག་ཡོད་རེད་པས་ལབ་སོང་ན་དེ་མ་རེད་རེད་པ། བཙལ་ན་རྙེད་རྒྱུ་ཡོད་རྒྱུ་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོས་ཆོས་སྒྲུབ་པ་ཟེར་ཡག་གི་ད་སོ་སོའི་སེམས་ལ་བཟོ་ལྟ་བཟོ་ཡག་དེ་ག་དུས་འཚོལ་ན་ཡག་གི་འདུག་ཡིན་གཅིག་མིན་གཅིག་སོ་སོའི་ད་ལྟ་ལས་ཀ་དེ་གི་བཞག་བྱས་ཕྱོགས་གཞན་དག་ཅིག་ལ་འགྲོ་དགོས་ཀྱི་འདུག་པས། དེ་ཕལ་ཆེར་གོ་སྐབས་ཁག་པོ་ང་ཚོ་ལ་རག་གི་མ་རེད། དེ་འདྲ་ཡིན་དུས་ད་ང་ཚོས་ག་རེ་བྱེད་དགོས་རེད་ལབ་སོང་ན་འཚོ་བ་ཆོས་ལ་བསྒྱུར་ཡག་དེ་གལ་ཆེན་པོ་རེད། སོ་སོའི་ཉི་མ་གཅིག་གི་འཚོ་བ་སྐྱེལ་ཡག་དེ་ལས་བཟང་བྱ་བཟང་ཅིག་ལ་ཚུར་བསྒྱུར་ན། ད་འདི་ལས་ལྷག་པའི་དུས་ཚོད་ཡོད་ཡ་ཅིག་ང་ཚོ་ལ་ཡོད་མ་རེད་པ། བྱས་ཙང་ང་རང་ཚོས་གཞུག་གུ་ང་གཅིག་བྱས་ན་ཡོང་གི་རེད། གཞུག་གུ་ང་གཅིག་དེ་གའི་ལས་ཀ་དེ་གའི་ཉུང་རུ་ཕྱིན་སོང་ན་སློབ་སྦྱོང་ཅིག་བྱེད་ཀྱི་ཡིན། སེམས་ལ་བཟོ་ལྟ་ཅིག་སྤྲད་ཀྱི་ཡིན། མཁས་དབང་དེ་འདྲའི་སྐུ་མདུན་ལ་བཅར་གྱི་ཡིན་བསམ་ན་དེས་སོ་སོ་འཕྲོ་བརླག་བཏང་གི་རེད། སྐྱེལ་བྱེད་ཀྱི་རེད། རྫུན་མ་རེད་ཟེར་གྱི་ཡོད་རེད་བསམ་བློ་དེ་གས། གཞུག་གུ་ང་ཚོ་བྲེལ་བ་ཚ་རུ་མ་གཏོགས་ལྷོད་རུ་འགྲོ་ཡ་ད་ཕལ་ཆེར་མེད་པ་རེད། དེ་ཡིན་དུས་ང་ཚོས་ག་རེ་བྱེད་དགོས་རེད་ལབ་དུས་སོ་སོའི་ཉི་མ་གཅིག་གི་འཚོ་བ་སྐྱེལ་དེ་གའི་ཆོས་ལ་བསྒྱུར་དགོས་རེད་ཟེར་བ་རེད། ད་ཆོས་ཟེར་ན་བྱ་བཟང་ལས་བཟང་། གཞན་ཕན་གྱི་བསམ་བློ་སོ་སོའི་གི་སེམས་ལ་ཕན་ཐོགས་ཡག་གི་ལམ་ལུགས་ཅིག་ལ་ཕར་བསྒྱུར་ཐུབ་པ་དགོས་རེད་དེ་གསུངས་འདུག་བ། བྱས་ཙང་དེ་ཡིན་དུས་ང་རང་ཚོས་ཉི་མ་གཅིག་ལ་དཔེར་ན་ཆ་བཞག་ན་ཁྱེད་རང་དགེ་རྒན་ཡིན་པ་ཆ་བཞག་ན་ད་སྦྱོང་ཚན་ལྟ་ཡ་ནས་བྱས་བྱས་ལས་བྲེལ་གྱིས་ཡང་ཁྱེད་རང་སེམས་ལ་བཟོ་ལྟ་དམིགས་བསལ་བཟོ་ཡ་གོ་སྐབས་རག་གི་ཡོད་མ་རེད། ད་ཡིན་ནའི་སྤུ་གུ་གཅིག་ཡག་པོ་ཆགས་སོང་ན་འདི་ངའི་སེམས་ལ་ཕན་པ་ཡིན་བསམ་བྱས་ད་ག་རང་ཚོ་རྒྱུན་དུ་བཏང་བཞག་ན་དེའི་ཕན་ཐོགས་གཅིག་ཡོང་བསྡད་ཀྱི་ཡོད་རེད་པ། འདི་ཡིན་དུས་ང་རང་ཚོས་སོ་སོའི་འཚོ་བའི་ཟུར་ལ་ ལས་ཀ་གཞན་དག་ཅིག་འཚོལ་དགོས་ཀྱི་ཡོད་ན་འདི་དཔེ་དཀའ་ལས་ཁག་པོ་རེད་ཟེར་བ། བྱས་ཙང་ང་ཚོའི་འཚོ་བ་རང་ལས་བཟང་བྱ་བཟང་ཚུར་འགྱུར་རྒྱུ་རེད་པ། དཔེར་ན་ང་ཚོ་ཕ་མ་མང་ཆེ་གིས་སོ་སོའི་ནང་ལ་བུ་ཕྲུག་ལ་ཅིག་ཁ་ལག་བཟོ་ཡ་དང་དེ་འདྲས་ཀྱི་དོན་གོམ་ད་མང་ཆེ་དུས་ཚོད་རྫོགས་འགྲོ་གི་ཡོད་རེད་པ། ད་ཡིན་ནའི་ང་ལོགས་ཀ་ཅིག་བྱེད་དགོས་ཡོད་བསམ་བྱས་དེའི་ཐུགས་བསམ་མ་བཞེས་བྱས་ཁ་ལག་བཟོ་ཡ་ད་ག་རང་ལས་ཀ་བཟང་པོ་ཅིག་ཡིན། ཨ་ནི་ངས་མི་མང་པོ་ཅིག་ལ་ཕན་ཐོགས་སྒྲུབ་ཀྱི་ཡོད་བསམ་བྱས་སེམས་ལ་དགའ་ཚོར་དེ་སླེབས་པ་ཡིན་ན་འཚོ་བ་དེ་སོ་སོའི་བསམ་བློ་བཏང་ཡ་ཅིག་ལ་ཚུར་འགྱུར་ཚར་བ་རེད་པ། ལས་བཟང་བྱ་བཟང་ཅིག་ལ། བྱས་ཙང་འདི་ཡིན་བསྡད་དུས་དོ་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་བསྡད་དུས་སེམས་རྣམ་པར་གཡེང་བ་ལ་དམ་ཆོས་སྒྲུབ་པའི་གོ་སྐབས་མེད་ཟེར་ཡ་དེ་དེ་འདྲས་ཅིག་རེད་པ། ཉེ་བར་ཞི་བར་གནས་པ་ལ་སེམས་ནི་ལས་རུང་ཤིན་ཏུ་ཉེ། ད་ཉེ་བར་ཞི་བ་ལབ་དུས་སེམས་ཉེ་བར་ཞི་བ། སེམས་ཀྱི་ནང་ལོགས་ལ་ཅིག་ད་འདྲ་མ་འདྲ་ལ་ཕར་ཡོད་ཚད་ལ་ཁ་གཏད་བཅག་དགོས་ཡ་རྣམ་རྟོག་འདྲ་པོ་དེ་མེད་པ། ཅུང་ཟད་སེམས་དེ་ནང་ལ་ཕྱོགས་པ་འདྲ་པོ་བྱས་ནས་སེམས་ལ་སོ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 ་ལ་དབང་བའི་གོ་སྐབས་སྤྲད་མཁན་ཅིག་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ལབ་དུས་ཙམ་པ། སེམས་ནི་ལས་རུང་ཤིན་ཏུ་ཉེ། སེམས་ལས་སུ་རུང་བ་ཟེར་ལབ་ཡོང་དུས་ད་སེམས་བེད་སྤྱོད་བཏང་པ་ཡིན་ན་ནུས་པ་ཐོན་ཡ་ཡོད་རྒྱུ་ཅིག་བྱེད་དགོས་རེད་པ། འོ་དེ་ལ་ཤིན་ཏུ་ནས་ཐག་ཉེ་བོ་ཆགས་འགྲོ་གི་རེད་ཟེར་གྱི་རེད་པ། ཇི་ལྟར་ང་རང་ཚོ་ཡོན་ཏན་ག་རེ་སྦྱངས་ནའི་ལས་ངས་ཤེས་ཀྱི་རེད་བསམ་བསམ་དང་ངས་འཇོན་གྱི་རེད་བསམ་བསམ་གྱི་སྙིང་སྟོབས་དེ་ཡོད་པ་ཡིན་ན་ད་ཨུ་ཚུགས་ཤིག་བརྒྱབ་བྱས་རྒྱུན་འཁྱོངས་ཤིག་བྱས་པ་ཡིན་ན། ཅིག་ཟླ་བ་ནས་ཟླ་བ་མ་བཏང་བའི་འབྲས་བུ་ལ་སྤུས་ཀ་དག་རུ་དག་རུ་འགྲོ་ཡ་འདི་ཆོས་ཉིད་ཀྱི་གནས་སྟངས་ཆགས་འགྲོ་གི་རེད། བྱས་ཙང་འདི་ཡིན་དུས་འདི་གས་ཚང་མ་ལོ་ལ་ད་ང་རང་ཚོས་བསམ་གཞིག་གནང་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ནས་འོ་འདི་ལ་ད་ལྟ་དེ་འདྲའི་བྱུང་གི་འདུག་ཤོ་ལོ་ཀ་གསུམ་པ་འདི། དམིགས་པ་ཀུན་ལ་རབ་མཁས་ཤིང་། ཏིང་ངེ་འཛིན་གྱིས་སེམས་དུལ་བ། འཕགས་པའི་ཆོས་ལ་རབ་སྦྱངས་པ། ཡོན་ཏན་ཀུན་གྱི་ཞིང་ས་ཡིན། འོ་ད་དེ་ནས་མར་གཙོ་བོ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། མཁས་པ། སེམས་དུལ་བ། རབ་ཏུ་སྦྱངས་པ། འོ་རབ་ཏུ་སྦྱངས་པ་འོ་དེ་གས་མར་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་དམིགས་པ་ཀུན་ལ་རབ་མཁས་ཤིང་ལབ་ཡོང་དུས་ད་ང་རང་ཚོས་ཅིག་དཔེར་ན་མ་བྱན་འདྲ་པོ་ཅིག་ཡིན་ན་དེའི་དམིགས་པ་དེ་ག་རེ་རེད་ལབ་དུས་ཙམ་པ་ད་ཅིག་ཟས་ཡང་དག་པ་ཅིག་ལུས་པོ་ལ་མ་གནོད་པའི་གི་བདེ་ཐང་འཕྲོད་བསྟེན་ཡོང་རྒྱུ་གི་ཟས་བཟོ་ལྟ་བཟོ་ཡ་དེ་དེའི་དམིགས་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་རེད་པ། དེ་ཡིན་དུས་ད་དེ་བཟོ་བ་ལ་ག་རེ་དགོས་ཀྱི་འདུག་ལབ་དུས་ཙམ་པ་ཟ་མཁན་དེ་གི་ལ་བསམ་བློ་བཏང་བྱས་ཨ་ལས་ཁོ་ཚོ་ལ་ཨ་ནི་ག་རེ་ལབ་དགོས་རེད། ཕན་མ་ཐོགས་ནས་གནོད་མ་སྐྱེལ་བ་ཅིག་ངས་བྱེད་ཨ་བསམ་བསམ་དེ་འདྲས་མ་བྱུང་བ་ཡིན་ན་ཁོ་ཚོས་སོ་སོ་ལ་སྡིངས་ཆ་སྤྲད་བསྡད་ཀྱི་ཡོད་རེད། དེ་ཡིན་བསྡད་དུས་ཚུར་ཕན་ཐོགས་མཁན་དེ་གི་ལ་ཕར་གནོད་པ་སྐྱེལ་བ་ཡིན་ན་རྩ་བ་ཉིད་ནས་ཡོང་གི་མེད་པ་ནང་བཞིན་བྱས་བྱས་ད་ལྟ་དེའི་ནང་ལོགས་ལ་ད་ག་རང་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་བསྡད་དུས་དམིགས་པ་ཀུན་ལ་རབ་ཏུ་མཁས་པ་ཅིག་དགོས་རེད། ཨ་ནི་ཏིང་ངེ་འཛིན་གྱི་སེམས་དུལ་བ་ཟེར་ལབ་ཡོང་དུས་ཙམ་པ་ད་ཏིང་ངེ་འཛིན་ཟེར་ཡ་དེ་དཔེར་ན་ང་རང་ཚོ་ཤིང་འདྲ་པོ་ཅིག་སྟ་རེས་བཅད་པ་ཡིན་ན། སྟ་རེ་དེ་གཞུ་ས་གཅིག་ལ་གཞུས་པ་ཡིན་ན་ཤིང་དེ་མགྱོགས་པ་བཅད་ཐུབ་ཀྱི་རེད་པ། ད་ཡ་ཙི་དེ་གཅིག་གཞུས་མ་ཙི་དེ་གཅིག་གཞུས། ཨ་ནི་ང་རང་ཚོས་མར་མེ་རླུང་གིས་གཡོས་པ་ནང་བཞིན་བྱས་ན། མཐོང་ཡ་དེ་གི་གསལ་པོ་མཐོང་ཐུབ་མ་རེད། མར་མེ་བརྟན་པོ་བསྡད་པ་ཡིན་ན་རི་མོ་གཅིག་བཏགས་པ་བྱུང་ན་གསལ་པོ་ཞེ་པོ་ཅིག་མཐོང་གི་རེད། དེ་ནང་བཞིན་ང་ཚོས་ལས་ཀ་བྱེད་པའི་སྐབས་སུ་ཏིང་ངེ་འཛིན་གྱི་རྒྱབ་ལྗོངས་ཟེར་དེ་མེད་པ་ཡིན་ན། ཨ་ནི་དེ་རིང་གཅིག་བྱས་སང་ཉིན་གཅིག་བྱས་གནངས་ཉིན་གཅིག་བྱས་འདྲ་མ་འདྲ་གཅིག་ལ་ཕར་སེམས་འཕྲོས་བྱས། ཨ་ནི་གཞུག་གུ་ལག་པ་ལེན་ཡ་དེ་སྣེ་གཅིག་བསྡད་ཀྱི་མ་རེད་གསུང་གི་ཡོད་རེད་པ། དེ་ནང་བཞིན་བྱས་ནས་ཏིང་ངེ་འཛིན་གྱི་སེམས་དུལ་མགྱོགས་ཤིག་དགོས་རེད་གསུང་གི་ཡོད་རེད། དུལ་བ་ཟེར་ལབ་ཡོང་དུས་ཙམ་པ་ད་བ་ཚ་ལ་ལ་རྦད་དེ་སེམས་འདི་སྐྱག་ལང་ཤོར་བྱས་འདྲ་མ་འདྲ་མ་བྱེད་མཁན་ཟེར་བ། གླང་ཆེན་སྨྱོན་པ་ནང་བཞིན་བྱས་བྱས་ག་ས་ག་ལ་མ་འགྲོ་མཁན། འོ་དེ་འདྲས་ཅིག་ལ་སེམས་དུལ་བ་ཟེར་ལབ་ཡོང་གི་ཡོད་རེད། བྱས་ཙང་གཞུ་ས་གཅིག་ལ་གཞུ་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་འཕགས་པའི་ཆོས་ལ་རབ་སྦྱངས་པ། ད་འཕགས་པའི་ཆོས་ཟེར་ལབ་ཡོང་དུས། འཕགས་པའི་ནོར་དེ་གསུང་གི་ཡོད་རེད་པ། སྤྱིར་བཏང་ང་རང་ཚོ་ནོར་ཟེར་ཡ་དེ་ལ་ཕྱུག་པོ་བརྩི་སྟངས་ལ་སྣ་ཁ་མང་པོ་ཡོད་རེད་པ། ཁ་ཤས་ལ་ཆ་བཞག་ན། ཤེས་ཡོན་དང་སློབ་སྦྱོང་ཡོད་ད་ང་ཕྱུག་པོ་ཡིན་གསུང་གི་ཡོད་རེད། ཁ་ཤས་ལ་ཆ་མཚོན་པ་ཡིན་ན་ང་ལ་ལུས་པོ་བདེ་ཐང་ཡོད་ད་ང་ཕྱུག་པོ་ཡིན་གསུང་གི་ཡོད་རེད་པ། ཡང་ཁ་ཤས་ལ་ཆ་མཚོན་པ་ཡིན་ན་ང་ལ་དངུལ་མང་པོ་ཡོད་ང་ཕྱུག་པོ་ཡིན་ཟེར་གྱི་ཡོད་རེད། ཁ་ཤས་ལ་ཆ་བཞག་ན་ང་ལ་ཁྱིམ་ཚང་ཡག་པོ་ཅིག་ཕྱུག་པོ་ཡིན་ཟེར་གྱི་ཡོད་རེད་པ། གང་ལྟར་དེའི་ནང་ལོགས་ལ་གསུང་ཡག་གི་འཕགས་པའི་ནོར་ཟེར་ཡག་འདི་ད་སེམས་བཟང་པོ། ད་ག་ནང་བཞིན་རྣམ་དཔྱོད་བཀྲ་པོ། ཨ་ནི་སོ་སོའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་དུལ་པོ། མིག་རྒྱང་རིང་པོ། ཨ་ནི་དཀའ་ངལ་འཕྲད་དུས་ཙམ་པ་སྙིང་སྟོབས་མ་ཞུམ་པ་བྱས་ནས་སྙིང་སྟོབས་ཆེར་སྐྱེད་བྱེད་ཡ་ཡོད་པ། དེ་ཚོ་ལ་ག་རེ་ཟེར་དགོས་རེད་ལབ་ཡོང་དུས་འཕགས་པའི་ནོར་ཟེར་དགོས་རེད། ཁྱད་དུ་འཕགས་པའི་ནོར། རིན་ཐང་བྲལ་བའི་ནོར། ཡང་མིན་ན་མི་རླབས་ཆེན་པོ་དང་མི་ད་ཁྱད་ཆོས་ཡོད་པ་དེ་ཚོས་རིན་ཐང་འཛིན་ཡག་གི་ཅ་ལག་རེད། བྱས་ཙང་དེ་ཡིན་དུས་འཕགས་པའི་ནོར་དེ་འདྲས་གསུང་གི་ཡོད་རེད། དེ་ཡིན་དུས་ད་ལྟ་དེའི་ནང་ལ་འཕགས་པའི་ཆོས་ལ་རབ་སྦྱངས་པ། ཡོན་ཏན་ཀུན་གྱི་ཞིང་ས་ཡིན། ད་དེ་གའི་གསུམ་ཚང་པ་དེ་ཡོན་ཏན་གང་ག་སྐྱེ་སའི་གི་ཞིང་ཁ་བཟང་པོ་འདྲ་ཅིག་རེད། དཔེར་ན་ང་རང་ཚོ་ནམ་རྒྱུན་ཞིང་ཁ་དེ་ས་རྡོ། ད་ག་ལབ་དགོས་རེད། ཅིག་རྡོ་ར་གོར་བ་དེ་འདྲས་མེད་པ་ཅིག་ས་དེ་གཤིན་པོ་ཡིན་པ། ས་དེ་སྒང་ལོ་ཏོག་སྐྱེ་རུང་འདྲ་པོ་ཅིག་ཡིན་པ་བྱས། དེའི་སྒང་ལ་ཆུ་དང་རླན་དང་དྲོད་དེ་ཚོ་ཡག་པོ་ཅིག་འཛོམས་ཡོང་དུས། ཨ་ནི་ས་བོན་དེ་ལ་མྱུ་གུ་དང་འབྲས་བུ་སྨིན་པ་ལ་རྦད་དེ་ཅིག་དཀའ་ཚེགས་མེད་པ་ལྟ་བུའི་དུས་ཚོད་ཅིག་ནང་ལ་ཡོང་གི་ཡོད་རེད་པ། དེ་ནང་བཞིན་ང་རང་ཚོས་འཕགས་པའི་ཆོས་ལ་རབ་སྦྱངས་པ་ཡིན་ན་ཡོན་ཏན་ཀུན་གྱི་ཞིང་ས་ཡིན། མི་འདི་འདྲས་ཅིག་ལ་ད་ཁྱད་ཆོས་གསུམ་འཛོམས་རྒྱུ་ཅིག་ལ་ཡོན་ཏན་རྦད་དེ་ཅིག་ག་རེ་ལབ་དགོས་རེད། མི་དགོས་ལབ་ནས་ཡོང་བསྡད་ཡ་ཅིག་རེད་ཟེར་བྱས། ང་རང་ཚོ་ལ་ད་སློབ་གསོ་དེ་འདྲས་ཅིག་གནང་ཡོང་གི་འདུག་ཐུགས་རྗེ་ཆེ། ངས་ཞུ་ཡ་ད་ག་ཞིག་ཡིན།